ཡུ་རོབ་བོད་དང་མཉམ་དུ་ཞེས་པའི་འབོད་སྒྲའི་འོག་ཨི་ཊ་ལི་གི་རྒྱལ་ས་རོམ་གྱི་པ་སི་ཡ་ཏེ་ལ་ཞེས་པའི་སྐད་གྲགས་ཡོད་པའི་ས་གནས་སུ། ཨེ་བོད་མཐུན་ཚོགས་ཚོགས་པ་དང་ཨི་ཊ་ལི་བོད་རིགས་ཚོགས་པས་གོ་སྒྲིག་ཞུས། ཡོ་རོབ་མངའ་ཁུལ་གྱི་བོད་རིགས་ཚོགས་པ་གཞན་ཚོའི་རམ་འདེགས་འོག་མི་གྲངས་1000་ཙམ་ལྷན་འཛོམས་ཀྱིས་སྐད་གྲགས་ཡོད་པའི་གཞུང་ལམ་གྱི་ཐོག་རྔམ་སྟོན་སྐད་འབོད་གནང་རྗེས་མི་མང་ལངས་གླུ་བཏང་སོང་། མཚམས་དེར་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས་འབོད་སྒྲ་སྒྲོག་འགྲེལ་གནང་སོང་། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ལ་འཛིན་པའི་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་འདི་གས་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ངོས་འཛིན་པའི་ཐོག་ནས་ཨ་ནི་འགན་འཁུར་དགོས་ཀྱི་ཡོད་ཟེར་ཡས་དེ་ང་ཚོའི་གི་ད་ག་ཟེར་དགོས་རེད། འབོད་སྒྲ་དང་པོ་དེ་ཆགས་ཀྱི་ཡོད། གཉིས་པ་དེ་ལ་ཡ་ཨ་ནི་བོད་ཀྱི་འཐབ་རྩོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ནང་ཁུལ་གྱི་གནས་ཚུལ་ཅིག་མ་ཡིན་པ་རྒྱལ་སྤྱིའི་གི་གནས་ཚུལ་ཡིན་པ་དེ་ལ་ངོས་འཛིན་དགོས་ཀྱི་ཡོད། ཨ་ནི་འདི་ཡིན་དུས་ཙ་ནས་ཨ་ནི་བོད་ཀྱི་ཐོག་ལ་ཡ་ཨ་ནི་ཅིག་བདེན་པ་མ་ཡིན་པའི་གི་མནར་གཅོད་དང་ཨ་ནི་ཅིག་མི་སྤྱོད་ལས་འདས་པའི་གི་ཨ་ནི་ཅིག་བདེ་སྡུག་བོད་མི་ཚོ་མྱངས་བསྡད་པ་དེ་ལ་ཡ་བདེན་པའི་རྒྱབ་ལངས་བྱེད་དགོས་ཀྱི་ཡོད། མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་བདེན་པའི་རྒྱབ་ལངས་བྱེད་དགོས་ཀྱི་ཡོད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཡིན་ནའི་དེ་ལ་ཡ་བདེན་པའི་རྒྱབ་ལངས་བྱེད་དགོས་ཀྱི་ཡོད་ཞེས་བྱས་འདི་ང་ཚོའི་གི་ཨ་ནི་འབོད་སྒྲ་གཉིས་པ་དེ་ཆགས་ཀྱི་ཡོད། གསུམ་པ་དེ་ལ་ཡ་ད་ང་ཚོའི་གི་ག་ཟེར་དགོས་རེད། བོད་ཀྱི་མ་འོངས་སོན་རྩ་ཨ་ནི་ཅིག་ས་ཡ་ལ་ཉེ་བ་ཅིག་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་གང་བྱས་བསམ་བློ་འགྱུར་བ་བཏང་བྱས་མ་འོངས་པ་རྒྱ་མི་བཟོ་ཡས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ཕ་མའི་འཁྲིས་ནས་ཚུར་བཀོག་བཞག་པ་འདི་གས་ལ་ཡ་ཨ་ནི་ང་ཚོའི་གི་ད་བོད་ཀྱི་སྤུ་གུ་ཚོ་ལ་ཡ་སོ་སོའི་གི་ཨ་ནི་ཡུལ་སྐད་ཀྱི་ཐོག་ནས་སོ་སོའི་ཕ་མའི་འཁྲིས་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཡས་དང་ཨ་ནི་འདི་གས་ཀྱི་ང་ཚོ་ལ་ཡ་ཐོབ་ཐང་དགོས་ཀྱི་ཡོད་ཟེར་བྱས་ད་འདུག་ཟེར་བྱས་འབོད་སྒྲ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་ཐོག་མཐའ་བར་གསུམ་དུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་བསྐྱོད་ཡོད། དེ་དག་འཕྲལ་དུ་མཚམས་འཇོག་དགོས་ཅེས་ནན་བརྗོད་གནང་པའི་རྗེས། ཨི་ཊ་ལིའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་དང་ཕ་རན་སིའི་གྲོས་ཚོགས་ཀྱི་འཐུས་མི་སོགས་ནས་གཅིག་མཇུག་གཉིས་མཐུད་ཀྱིས་བོད་དོན་རྒྱབ་སྐྱོར་གསུང་བཤད་གནང་སོང་། བོད་ཀྱི་བདག་པོ་བོད་མི་ཡིན། བོད་མི་རྣམས་སེམས་ཤུགས་མ་ཆག་སྙིང་སྟོབས་བསྐྱེད་དགོས། རྒྱ་ནག་གུང་ཁྲན་ཏང་ལ་ངོ་ཚ་མེད་ཅེས་དེ་ལྟར་སྐད་འབོད་གནང་སོང་། China, China, China! China, China, China! Shame, shame! Shame, shame! ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཨི་ཊ་ལིའི་རྒྱལ་ས་རོམ་ནས་ཞུ་གི་ཡོད།